དགོན་ཆོས་འཁོར་དགོན་པའི་མཁན་རིན་པོ་ཆེ་མཆོག་དང་། ཨ་ནི་སྐུ་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་གུས་བརྩི་དང་བཅས་ཏེ་འཚམས་འདྲི། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ང་རང་ཐ་མ་རེད་ཤག་སྤྱིར་བཏང་ང་རང་ད་ཅི་དྲི་བ་བཏང་ཡག་ཆ་ཞིག་མེད། ཡིན་ན་ཡང་རྣམ་པ་ཚོ་གིས་དེ་ཡང་མ་དྲི་བ་དེ་ནི་མང་པོ་བྱས་ཡང་ཅིག་དྲི་བ་བཏང་མཁན་གྱི་དྲི་བ་ཟེར་ན་ལས་སོ་སོ་བསམ་ཚུལ་བཤད་ཡ་དེ་ལ་དུ་རུ་ཅིག་སྐད་ཆ་ཅིག་སླེབས་སོང་། ཡིན་ན་ཡང་ད་འགའ་ཤས་ཀྱིས་དེ་ད་ཅི་ཚིག་ཐོ་ལ་རེ་ཚང་མ་འདི་བཞིན་མ་བསྐྱོན་གནང་ཚར་སོང་བ། དེ་རྗེས་ཨ་ནི་སྤྱིར་བཏང་ནི་ང་རང་ཚོ་གི་སུ་ཀྱང་སུ་ཡིན་ན་ཡང་སྐད་ཆ་བཤད་གནས་སྐབས་ལ་དང་པོ་བསམ་བློ་བཏང་བྱས། ཨ་ནི་བསམ་བློ་བཏང་ནས་བཀའ་མོལ་གནང་ནས་བཀའ་མོལ་གནང་ཡ་དེ་སོ་སོ་སྐད་ཆ་བཤད་ཡ་སོ་སོའི་སུ་ཀྱང་སུ་ཡིན་ན་འགན་འཁུར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྐབས་སུ། སྤྱིར་བཏང་ནི་དེ་རིང་གི་བརྗོད་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐུགས་ཕམ་བྱུང་བ་གི་སྐོར་ལ་བརྗོད་གཞི་རེད། དེ་ཡིན་དུས་སྐབས་སུ་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་མ་ཚད་པ་གི་འཛམ་བུ་གླིང་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་གོ་མཁན་ཡིན་ན་མང་ཆེ་བ་གི་བརྒྱ་ཆ་100་ཡིན་ན་99་དེ་གུས་བརྩི་དང་ཅིག་དོན་ལུགས་ཀྱི་ཡིད་ཆེས་དང་དད་པ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་གིས་མཁྱེན་གྱི་ཡོད་རེད། ཡིན་ན་ཡང་ཅིག་ད་དེ་བྱེད་སྟངས་དང་གུས་ཞབས་བྱེད་སྟངས་དང་ཤེས་དང་མ་ཤེས་ཐོག་ནས་ཁ་ཤས་ཀྱིས་གུས་ཞབས་བྱེད་དགོས་ཡ་དང་བསྟོད་པ་ཕུལ་དགོས་རེད། བསྟོད་པ་མི་ཤེས་སྨད་པའི་གཞི་མ་གྱུར་ཟེར་ཡ་ང་ཚོ་དཔེ་ཡོད་པ་ནང་བཞིན་དེ་འདྲ་ཡང་ཆགས་མི་སྲིད་པ་མ་རེད། གང་ཡིན་ཟེར་ན་ཁོ་སོ་སོའི་སྐྱེ་བོ་རྐྱང་རྐྱང་ཡིན་ཚར་དུས་སྐབས་སུ་ཡང་དེ་འདྲ་ཡོང་མི་སྲིད་པ་མ་རེད་ཅེས་ང་རང་དེ་འདྲ་ཅིག་དྲན་གྱི་འདུག་ར། དེ་ཡིན་དུས་སྐབས་སུ་ད་ཅི་ད་རྣམ་པ་ཚོ་འགའ་ཤས་ཀྱིས་བཀའ་མོལ་གནང་དུས་སྐབས་སུ། ད་སྤྱིར་བཏང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་ཡ་གི་སྐོར་དེ་ང་རང་ཚོ་གི་ད་ཅི་སྤྱི་ཟུར་རྣམ་པ་གིས་གསུངས་པ་ནང་བཞིན་དབུ་མའི་དང་ལངས་ཕྱོགས་ཀྱི་ཐོག་ནས་དབུ་མ་དང་རང་བཙན་གྱི་ཐོག་ནས་དེ་འདྲ་སླེབས་ཡོང་གི་རེད། དེ་ཡིན་དུས་སྐབས་སུ་འདི་གི་བཀའ་མོལ་གྱི་ནང་ལོགས་ལ་འགའ་ཤས་ཀྱིས་ད་ཅི་དྲི་བ་བཏང་མཁན་གྱིས་གསུངས་དུས་སྐབས་སུ། དེང་སང་གི་དུས་ཚོད་ལ་རང་བཙན་གྱི་ལངས་ཕྱོགས་ལ་ཕེབས་མཁན་དང་ང་རང་ཚོ་གི་དགྲ་བོ་རྒྱ་དམར་དང་དེ་དང་མ་ཚད་པ་གི་ཅིག་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསམ་ཆེ་བཞེས་ཀྱི་ཐོག་ནས་དགོས་པ་རྒྱུ་མཚན་མང་པོ་ཐོག་ནས་བཀའ་བཞག་པ་གི་དོལ་རྒྱལ་དང་དེ་ལ་འབྲེལ་བ་ཡོད་པ་དང་དེ་ལ་ངོས་འཛིན་ཞུ་སྟངས་ཀྱི་དེང་སང་དྲ་རྒྱ་གི་ནང་ལོགས་ལ་ཕེ་སི་བུག་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་མང་པོ་ཅིག་འཁྱོག་བཤད་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་སྐབས་སུ་རང་བཙན་གྱི་ལངས་ཕྱོགས་ཟེར་མཁན་དེ་དང་དེ་ཚོ་གཅིག་པ་རེད་པས། དེ་འབྲེལ་བ་ཡོད་རེད་པས་ཟེར་ན། རྣམ་པ་ཚོ་གིས་དེ་མ་ག་རེ་ཟེར་སུས་གནང་ན་ཡང་འགྲིག་གི་འདུག་དེ་ཡིན་དུས་བཀའ་སློབ་ཀྱི་ནང་ནང་བཞིན་ཞུ་ཡ་དང་ད་ཅི་ཁྱེད་རང་ནི་ད་ཡ་ཅིག་སྤྱི་འཐུས་ག་རེ་ཟེར་བླ་བྱ་བ་ནང་བཞིན་ངས་ཅིག་མི་ལ་བྱ་བ་ནང་བཞིན་ཅིག་གསུངས་སོང་བ། དེ་ད་ལྟ་ཅིག་འདི་ཡིན་ན་མིན་ན་གང་ཡིན་ཟེར་ན་ཁོ་རང་མི་སྐྱ་ཅིག་ཡིན་ན་ཡང་ཆོས་བརྒྱུད་ཅིག་ཁོ་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་སུ་ཡིན་ན་ཡོང་ཆོག་གི་ཡོད་རེད། གནང་ཆོག་གི་ཡོད་རེད། དེ་ཡིན་དུས་དེ་མི་ལ་ཞིག་ངོས་འཛིན་ཞུ་ཡ་དེ་ང་རང་གི་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་ཅིག་ད་མར་འཐེན་ཡ་དེ་ཡང་ཡང་འཐེན་དགོས་ན་ཅིག་ཁག་པོ་འདྲ་ཆགས་ཀྱི་མི་འགྲོ་དྲན་གྱི་འདུག་ད་ཐོབ་རྒྱ་ཐོབ་རྒྱ་འཐེན་གྱི་ན་སྔོན་མ་ཀརྨ་ཆོས་འཕེལ་ལགས་ཡང་དེ་ཅིག་གནས་ཚུལ་དེ་བྱུང་དུས་སྐབས་སུ་ག་རེ་ཟེར་ང་རང་ཚོ་གི་ད་དེ་དུས་ཆོལ་ཁ་གི་ནང་ནས་བཤད་ན་དབུས་གཙང་ཆོལ་ཁ་ནང་ནས་ཕེབས་བསྡད་ཡོད་དེ་མར་ཁོ་ལམ་སང་དེ་དུས་འཐེན་དགོས་ན་ཡང་ག་འདྲ་འདྲ་ཆགས་ཡོད་ན་ཡང་འདི་ཐོག་ནས་གནས་སྟངས་ཀྱི་ལྟ་ཡ་ཅིག་དང་སྤྱིར་བཏང་ནས་ཆོས་བརྒྱུད་དང་ལུང་ཚན་དང་དེ་ཚོ་ཕྱོགས་ནས་བཤད་ཡ་ན། ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་གཙོ་བོ་ག་རེ་ཆགས་ཡོད་ཟེར་ན་རྡོག་རྩ་གཅིག་སྒྲིལ་དེ་ཆགས་ཀྱི་ཡོད་རེད། དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་དེ་འཐུས་ཤོར་དང་དེ་ག་འདྲ་ཡོང་དགོས་ན་དེ་ཡང་བསམ་བློ་བཏང་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་སྐབས་སུ་རྣམ་པ་ཚོ་གིས་དེ་ཐོག་ལ་ངེད་ཀྱི་དྲི་བ་ཐོག་ལ་ཅིག་གསོས་གནང་ན་ཡང་མ་དེ་རྒྱ་ལན་གནང་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་བཀའ་བློན་གྱིས་སུས་གནང་དགོས། ད་ད་ལྟ་རྣམ་པ་ཚོ་གིས་དྲི་བ་བཀོད་གནང་ཡ་དང་། དགོངས་ཚུལ་གསུང་ཡ་དེ་ག་ཚང་མ་ང་ཚང་མས་བྱས་ཤ་སྟག་རེད་ཤག་ཨ་ནི་ཀརྨ་ཆོས་འཕེལ་ལགས་ཀྱི་ད་སྐོར་འདི་མི་ལ་དང་ཅིག་བྱེད་སའི་འདི། ཁོ་རང་སྒེར་གྱི་ཆོས་ལུགས་ག་རེ་ཡིན་མིན་ད་ཧ་གོ་མེད། ཡིན་ནའི་ད་ལྟ་དེའི་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ལ་ཁོ་རང་གི་འགྲེལ་བཤད་རྒྱག་ཡག་གི་དེའི་གྲོས་ཚོགས་ལེགས་སྦྱར་དེ་ནང་ལ་ང་བཀའ་བརྒྱུད་ཡིན་པས་ཉིན་རེའི་གི་ཨ་ནི་ཞལ་འདོན་ཆད་མ་ཆོག་དེ་ཚོ་དམར་སྐྱོར་བྱས་ནས་འཕྲིན་བཅོལ་དེ་གའི་རྒྱུག་གི་ཡོད་ཟེར། ད་ཁོ་རང་གསུངས་འདུག་བྱས་ཙང་དེ་ཁོ་རང་གི་བཀའ་བརྒྱུད་ཡིན་ཟེར་དུས་བཀའ་བརྒྱུད་མ་རེད་ཟེར་འདྲ་ཡི་ཕལ་ཆེར་ཡོད་གི་མ་རེད་བསམ། བྱས་ཙང་ད་དེ་བརྩི་འཇོག་མ་རེད་བ། ཨ་ནི་གཞན་དག་ད་དེ་ཅི་གོང་དུ་ཞུས་ཡིན། དགོངས་པ་གཙོ་བོ་བཞེས་གནང་ཡ་དེ། སྐབས་15འི་གི་སྤྱི་འཐུས་ད་ལྟ་བྱས་ཡོད་རེད་ད། དཀྱིལ་ལ་སླེབས་བསྡད་ཡོད་རེད། སྐབས་16གི་སྤྱི་འཐུས་ང་ཚོས་བསྐོ་དགོས་ཀྱི་ཡོད་རེད། དེ་ སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་འདི་ག་དུས་བཀའ་གནང་སོང་ཨ། བཀའ་བློན་ཁྲི་པ་ད་ལྟའི་བཀའ་ཤག་སྲིད་སྐྱོང་དང་པོ་ཡར་ལས་བཅར་ཞུ་བ་གནང་དུས་ཙམ་པ་ལ་བཀའ་བློན་ཁྲི་པའི་མཚན་ཐོག་ནས་ཞུས་རེད་པ། དེའི་གི་འོས་བསྡུའི་སྒང་དེ་ལ་ད་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད། དེ་སུས་ལས་བཀའ་གནང་སོང་ཨ། ཁྱེད་རང་ཚོ་ཕར་ཚུར་བསམ་བློ་བཏང་བསམ་བློ་མ་འཆུག་བྱས་ཟེར་ད་མི་གདམ་དགོས་པ་ད། ཙང་འདི་ད་ད་ལྟ་ང་ཚོ་ཚར་ཚར་དང་འདི་ལ་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་མེད་པ་བྱས་ན་ད་དུང་ལོ་གཉིས་དང་ཕྱེད་ཀ་དེ་ཡོད་དུས་མ་འོངས་ཀྱི་ད་སྐབས་16་གི་དེའི་ནང་ལ་ག་འདྲས་གདམ་དགོས་འདུག་ག་རེ་བྱེད་དགོས་འདུག་ང་རང་ཚོ་གི་གཅིག་གཟིགས། ང་སྔོན་མ་སྤྱི་འཐུས་ཡིན་ཙམ་དེ་ཞུ་མྱོང་། ང་རང་ཚོ་གི་གཅིག་གཟིགས། ཨ་ནི་རྒྱ་གར་ལ་ཡོད་པའི་གི་སྤྱི་འཐུས་དེ་གས་ང་ཚོས་གི་འོས་ཤོག་གདམ་ཡག་ཡོད་མ་རེད། ང་ཚོ་ཐུགས་དགོངས་ཡོད་མ་རེད། ཡིན་ནའི་ང་རང་ཚོ་ཚང་མ་ལ་རྒྱ་གར་ལ་སྤུན་ཀྱག་དགའ་པོ་ཉེ་པོ་ཚང་མ་ཡོད་རེད། དེ་ཚོར་ཕར་ཚུར་གནས་ཚུལ་གསུང་དགོས་རེད། དེ་བྱས་ནས་ཕར་ཚུར་ཚང་མས་ཕྱར་གྲུ་མཉམ་འདེགས་བྱས་ན་གནང་བ་ཡིན་ན་ཨ་ནི་རྗེས་དེ་ལ་གྲུབ་འབྲས་ཤིག་ཐོན་གྱི་རེད་མ་གཏོགས་གཞན་ང་ཚོ་དེ་འདྲས་འཛོམས་འཛོམས་གནང་དུས་ཙམ་པ་ལ་ཨ་ནི་དེ་ག་སོག་རེད། ཅིག་ཅིག་བཤད་སོ་སོ་སོའི་བསམ་ཚུལ་བཤད་དེ་ནས་འཇའ་ཡལ་བའི་བཟོ་འདྲ་བྱས་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་མ་རེད། ལས་ཀྱི་སྣེ་མོ་ལ་ཡོང་མཁན་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་གི་དེ་དགོངས་པ་ཅིག་བཞེས་དགོས་ཀྱི་ཡོད་རེད། འོ་ད་ག་ནང་བཞིན་གྱི་མི་མང་ངོས་ནས་ཡིན་ནའི་ལས་ཀྱི་སྣེ་མོ་ནས་དེ་བྱེད་ཀྱི་མི་འདུག་ན་ད་ག་རེ་རེད། དེ་བཀའ་མོལ་དེ་གནང་དགོས་ཀྱི་ཡོད་རེད། ད་དེ་དེ་རིང་གི་ད་ལྟ་འདི་ཡོང་ཡག་དེ་མི་མང་ནང་ལ་སྐད་ཆ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་འདི་ག་སོག་རེད། དེ་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་འཐུས་མི་རྣམ་པ་ཚོ་གིས་ཐུགས་འགན་བཞེས་ནས་ཨ་ནི་མི་མང་ལ་གོ་སྐབས་ཕུལ་ཡག་སོ་སོའི་བསམ་ཚུལ་ཞུ་ཡག་དེ་དེ་གོ་སྐབས་དེ་བསྐྲུན་པ་རེད། བྱས་ཙང་ང་ཚང་མས་གནང་དགོས་པར་ཕྱར་གྲུ་མཉམ་འདེགས་གནང་དགོས་པར་མ་གཏོགས་ཤིག་ད་མཛུབ་གུ་ཕར་བཙུགས་བཙུགས་བཙུགས་ཟེར་ཡོད་མ་རེད། ཨ་ནི་ལྷག་པར་དུ་ཕར་མ་བཙུགས་བྱས་ནས་སོ་སོ་སོ་བཙུགས་ཡག་དེ་གལ་ཆེན་པོ་རེད་བསམ། དེ་ནས་སྡོམ་གཅིག་ང་ཞུ་ཡ་ཡོད། ད་ལྟ་འདི་དམངས་གཙོ་དང་ཁ་སང་འདི་དབུ་མ་དང་རང་བཙན་དང་དེའི་སྐོར་བཀའ་མོལ་བྱུང་སོང་། ད་རིང་རྡ་རམ་ས་ལ་ལ་དབུ་མའི་མི་མང་གི་དབུ་མའི་ལམ་གྱི་ལས་འགུལ་གྱི་དེའི་ཐོག་དེ་ལ་བཀའ་སློབ་ཅིག་གནང་ལ། དེའི་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་དེ་དུས་དེ། ང་ཚོ་ལས་འགུལ་ག་རེ་ཞིག་བརྩམས་ཀྱི་ཡིན་ནའི། སུད་སི་བོད་རིགས་མི་མང་གིས་འདི་ནས་ལས་འགུལ་ཞིག་བརྩམས་ཀྱི་ཡོད་པ་ཡིན་ན་དབུ་མའི་ལམ་གྱི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། དེའི་ལས་འགུལ་དེ་ཉིན་མོ་འདི་ལ་སྦྱར་ཡིག་ཡིན་ནའི་རེད། ཡི་གེ་བཀྲམ་ཡག་ཡིན་ནའི་རེད། ཁ་ནས་སྐད་རྒྱག་ཡིན་ནའི་དེ་ག་ཚང་མ་དབུ་མའི་ལམ་གྱི་མ་གཏོགས་འགྲོ་ཡ་ཡོད་མ་རེད། ཁོར་ཁོར་འདི་ག་ཟེར་ན་སྒྲིག་འཛུགས་དེ་བྱེད་དགོས་རེད་བ། ད་དེ་མིན་པ་ཅིག་གིས་དེ་ཅིག་བྱས་པ་ཡིན་ན་རང་བཙན་སྐོར་འདུག་ན་ད་གའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་དེ་གཉིས་སྒང་ག་སྤྲད། མ་གི་ལ་གཅིག་གིས་བོད་མི་སྒྲིག་འཛུགས་ཀྱི་འདི་ནས་སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གཅིག་བྱས། ད་མ་གི་དབུ་མའི་ལམ་གྱི་ཐོག་ནས་སྐད་རྒྱག་གི་ཡོད་པའི་གང་ལྟར་ཡིན་ན་བོད་རང་བཙན་ཡིན་ཟེར་ལབ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཕར་ཕྱོགས་ད་ང་རང་ཚོ་ནང་ཁུལ་ལ་སྐད་ཆ་དེ་སྒུག་དགོས་མ་རེད། ད་ཕར་ཕྱོགས་དེར་སྤྲད་དགོས་དུས་ཙམ་པ་དེ་གསལ་པོ་དགོས་ཀྱི་ཡོད་རེད་ཟེར། བསམ་བློ་གནང་ཡ་གཙོ་བོ་དེ་འདི་རེད། བྱས་ཙང་དེ་འདྲས་གོ་བ་གནང་ན་ཤེས་ད་དེ། ཐུགས་རྗེ་གནང་། ད་ལྟ་གོང་དུ་དེ་མིང་གཞུང་ནང་ལ་ཡང་ནོར་བུ་ཟེར་མཁན་ཅིག་མིང་སྤྲད་བཞག་པ་དེ།